ཨོ། ད་བོད་ལུང་བ་དཀྲོག་བྲིས་པའི་ལས་རིམ་གཟིགས་མཁན་གྱི་ཕྱི་རབས་བྱིས་པའི་ཁ་བ་གངས་ཅན་པའི་སྤུན་ཟླ་ཚང་མ་ལ། ད་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནི་ངས་ཉེ་ལམ་ད་དྲ་ལམ་ལ་ནི་ཁ་ཅིག་གིས་ད་ཟམ་གདོང་རིན་པོ་ཆེ་ལ་བོད་ཀྱི་གྷན་དྷི་ཇི་ལབ་བྱས་ནས་ད་དེ་འདྲ་གི་ད་ཆེ་བསྟོད་བྱས་པ་དེ་ལ། ཨ་ནི་གྷན་དྷི་ཇི་དང་ད་ཟམ་གདོང་རིན་པོ་ཆེ་ད་ཅིག་དཔེ་དཔེ་ཅན་མི་མཚུངས་པའི་རྒྱུ་མཚན་གྱི་ཐོག་ནས་ཨ་ནི་ཟམ་གདོང་རིན་པོ་ཆེ་ལ་བོད་ཀྱི་གྷན་དྷི་ཇི་ཞུ་ཡ་དེ་འོས་འཚམ་ཡོད་མ་རེད་ལབ་ཡ་གི་ད་བརྙན་ཅིག་སྤེལ་བ་དེ་ལ། དེ་ནས་ད་དགག་པ་རྒྱག་ཡ་གི་ད་འབད་བརྩོན་ལབ་ན་འདྲ། ད་དགག་པ་རྒྱག་ཁུལ་བྱས་བསྡད་མཁན་གྱི་ནིའུ་ཡོག་ལ་གནས་སྡོད་ཐུབ་བསྟན་ཐོགས་མེད་གཙོས་པའི་གི་ད་དེ་ལ་དགག་པ་རྒྱག་མཁན་ཚོ་ལ་ད་ངས་དགག་པ་རྒྱག་མཁན་ལབ་དུས་ད་ཐུབ་བསྟན་ཐོགས་མེད་ཀྱི་བརྙན་བཟོས་ཡོད་རེད། དེ་ག་ནང་བཞིན་ད་རེས་ཀྱི་གི་ཁ་སང་ངས་བརྙན་གྱི་འོག་ལ་ཅིག་མཆན་རྒྱག་མཁན་དང་ད་དེ་སོགས་ལ། དེ་ནི་ངས་དེ་རིང་ལན་ཐུང་ཐུང་ཅིག་ཞུ་ཡ་ཡིན། དེ་ནི་ད་སྤྱིར་བཏང་འདི་འདྲ་གི་ད་ལན་རྒྱག་དེ་ན་ཆོ་མེད་རྒྱུ་འདྲ་བོ་ཅིག་དང་ནི་རིགས་ཅིག་གི་ད་ལན་རྒྱབ་ན་ཆོ་ཡོད་མ་རེད། ཨ་ནི་མི་ཆོ་མེད་རྒྱུ་རེད་ལབ་དེ་ནི་རིགས་ཀྱི་འདུག་ཡིན་ན་ལས་གནས་ལུགས་རྒྱུ་མཚན་གྱི་ཐོག་ནས་གནས་ལུགས་ཁ་ཤས་ཅིག་གང་ཟག་ལ་མ་བལྟ་བ་བྱས་ནས་གནས་ལུགས་ཀྱི་ཐོག་ནས་ཅིག་དཀར་ནག་གསེད་བཀྲོལ་འདྲ་བོ་ཅིག་མ་བྱས་པ་ཡིན་ན། ཨ་ནི་ང་ཚོའི་སྤྱི་ཚོགས་ནང་ལ་ག་དུས་ཡིན་ན་ད་ཅིག་གཏམ་འཁྱོག་བརྗོད་ཀྱི་རིགས་དེ་ལ་ཨ་ནི་མགོ་འཁོར་བསྡད་ཡག་གི་དཀའ་ངལ་ཅིག་ད་མཐོང་བསྡད་པའི་ཆ་ནས་ངས་དེ་རིང་ལན་ཅིག་ཞུ་གི་ཡོད། ད་ཐུབ་བསྟན་ཐོགས་མེད་གཙོས་པའི་གི་དེ་འདྲ་གི་ངའི་བརྙན་དེ་ལ་ད་དགག་པ་གི་ཅིག་གཏམ་དང་མཆན་འདེབས་མཁན་ཚོ་གི་ཨ་ནི་ཅིག་འབྲེལ་མེད་ཀྱི་ཧམ་གཏམ་གི་ད་སྙོན་འཛུགས་རང་གི་ད་རྫུན་གཏམ་གྱི་བང་སྒྲིག་པ་ཙམ་གྱི་གནད་དོན་མ་གཏོགས། གནད་དོན་གཙོ་བོ་ངས་ཁ་སང་གྷན་དྷི་ཇི་དང་ཟམ་གདོང་རིན་པོ་ཆེ་གཉིས་རྒྱལ་ཁབ་ཀྱི་རང་དབང་འཐབ་རྩོད་ཀྱི་དམིགས་ཚད་དང་ལྟ་གྲུབ་ཉམས་ལེན། དེ་ནི་དཀའ་སྤྱད་བློས་གཏོང་དང་ལྷག་པར་དུ་རང་དབང་འཐབ་རྩོད་ཀྱི་གྲུབ་འབྲས་ཀྱི་ཐད་ནས་ད་ཁོང་གཉིས་མཚུངས་ཀྱི་མེད་པ་གི་སྐད་ཆ་བཤད་པ་དེ་ལ་ད་དགག་པ་གི་ཕྱོགས་ཙམ་ཡང་མ་རྙེད་པ་བྱས་བྱས་ནས། དགག་པ་གི་ཕྱོགས་ཙམ་ཡང་རྒྱག་མ་ཐུབ་པ་བྱས་བྱས་ནས་ད་དེ་དང་འབྲེལ་བ་མེད་འཇོག་གི་ད། དེ་ནི་ཐུབ་བསྟན་ཐོགས་མེད་ཀྱིས་གྷན་དྷི་ཇི་དེ་འཇིག་རྟེན་པ་ཕལ་པ་ཧིན་དུའི་རྗེས་འབྲང་པ་ཅིག་རེད་ཟེར་ཡ་དང་། དེ་ནི་ཟམ་གདོང་རིན་པོ་ཆེ་ཤཱཀྱའི་དགེ་སློང་རྩ་ཆེན་པོ་ཅིག་རེད་ཟེར་ཡ་ལ་སོགས་པ་ལབ་བྱས་ནས། ད་ཟམ་གདོང་རིན་པོ་ཆེ་གི་ཆོས་ཕྱོགས་ཀྱི་ཆ་ཤས་ཁག་ཅིག་གླེང་བྱས་ནས་ད་ང་ལ་དགག་པ་བྱེད་ཡ་གི་ཁུལ་བྱེད་ཀྱི་འདུག་ད་དེའི་གྲས་དེ་ངའི་དཔྱད་གཏམ་སྤེལ་ཕྱོགས་དེ་གི་དོན་དག་ཧ་མ་གོ་ནས་བཤད་ཀྱི་ཡོད་དམ། ཡང་མིན་ན། ཧ་གོ་བ་ཡིན་ན་དེ་དོན་དག་འདྲ་བོ་དེ་ཁས་ལེན་མ་ཕོད་པ། ཁས་ལེན་བྱེད་ཡག་གི་འདུན་པ་གི་སྙིང་སྟོབས་འདྲ་བོ་བྱས་ནས་མེད་བྱས་ནས་ད་དེ་འདྲ་གི་ཧམ་གཏམ་བཤད་བསྡད་པ་ཅིག་རེད་དྲན་གྱི་འདུག་ག་ལེ་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། ངའི་དཔྱད་གླེང་སྔོན་མ་དེའི་ནང་ལོགས་ལ་ག་རེ་བཤད་ཡོད་ཟེར་ན། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གང་ཟག་གི་ཚུལ་གང་ཟག་གིས་གཟུང་བར་མི་བྱ། གསུང་ཡག་གི་མདོ་ཡི་ལུང་དེ་དྲངས་བྱས་ནས་ཟམ་གདོང་རིན་པོ་ཆེ་གི་ཆོས་ཕྱོགས་ཀྱི་ཆ་དེ་ངས་གླེང་ཡག་མིན་ལབ་བྱས་ནས་གསལ་པོ་བཟོས་པ་ནང་བཞིན། ཟམ་གདོང་རིན་པོ་ཆེ་གི་ཆོས་ཕྱོགས་ཀྱི་ཆ་དེ་ངས་རྩ་བ་ཉིད་ནས་གླེང་ཡོད་མ་རེད། ཡིན་ན་ལས་ཐུབ་བསྟན་ཐོགས་མེད་ཁོ་རང་གིས་ཟམ་གདོང་རིན་པོ་ཆེ་གི་ཆོས་ཕྱོགས་ཀྱི་ཆ་གླེང་བྱས་ནས་ང་ལ་དགག་པ་བྱེད་ཡག་གི་ཅིག་ཁུལ་བྱེད་ཡག་དེ། ད་དགག་པའི་ནམ་མ་ལངས་གོང་ནས་ཆོ་ངེའི་ཉི་མ་ཤར་ཟེར་ཡག་གི་ད་གཏམ་དཔེ་ཡོད་ནང་བཞིན་ཆགས་ཀྱི་འདུག་དེ་ག་ནང་བཞིན་ཁོ་རང་ཚོ་གི་ཟམ་གདོང་རིན་པོ་ཆེ་གི་བོད་ཀྱི་རིག་གནས་ཐད་ལ་བྱས་རྗེས་དང་། གུ་ཡངས་ལ་སོགས་པའི་སྐོར་གླེང་བྱས་ནས་ངའི་གཏམ་དེ་ལ་དགག་པ་རྒྱག་ཡག་གི་ད་ཐབས་ཤེས་བྱེད་ཀྱི་འདུག་ད་དེ་ཡང་འདྲེ་ཤར་སྒོ་དང་ཀླུ་ནུབ་སྒོ་གི་དཔེ་ནང་བཞིན་ཆགས་ཀྱི་འདུག་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། ངའི་དཔྱད་གཏམ་སྔོན་མ་དེ་གི་ནང་ལོགས་ལ་ཟམ་གདོང་རིན་པོ་ཆེ་གི་གུ་ཡངས་དང་ཝཱ་ར་ཎ་སི་ནས་གཙོས་པའི་བོད་ཀྱི་རིག་གནས་ཀྱི་ཐད་ལ་ཅིག་བྱས་རྗེས་བཞག་ཡོད་པ་དེ་ལ་ང་རང་གི་ཡིན་པ་ཡིན་ན་ལས་གུས་བཀུར་དང་བཀའ་དྲིན་བསམ་ཤེས་ཡོད་པ་དེ་ངས་གསལ་པོ་བརྙན་སྔོན་མ་དེའི་ནང་ལོགས་ལ་བརྗོད་ཡོད་པའི་ཆ་ནས། ཁོ་རང་ཚོ་གི་ཅིག་ཟམ་གདོང་རིན་པོ་ཆེ་གི་རིག་གནས་ཀྱི་ཐད་ཀྱི་ཨ་ནི་གནད་དོན་དེ་ཚོ་འཁྱེར་ཡོང་ནས་ངའི་གཏམ་ལ་ཅིག་དགག་པ་རྒྱག་ཡག་གི་འབད་བརྩོན་བྱེད་ཡག་དེ། ད་སྐད་ཆ་སྔ་ཕྱི་གཉིས་དེ་ངའི་བརྙན་དེ་དང་ད་ཐུབ་བསྟན་ཐོགས་མེད་ཀྱི་བརྙན་དང་ངའི་བརྙན་ལ་མཆན་དེ་འདྲ་གི་བྲིས་མཁན་དེ་ཚོ་ད་ཅིག་གད་མོ་ཤོར་ཡག་ཅིག་དང་ཁྱེད་རང་ཚོ་སྐད་ཆ་བཤད་མཁན་དང་འབྲི་མཁན་ཚོ་ཡིན་པ་ཡིན་ན་ལས་ངོ་ཚ་དགོས་ཡ་ཅིག་ཡིན་པ་དེ་གསལ་པོ་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ལས་ཁྱེད་ཚོ་གི་དེ་འདྲ་གི་ད་གང་ལྟར་ཅིག་དགག་བཞག་གི་ནམ་མ་ལངས་གོང་ནས་ཆོ་ངེའི་ཉི་མ་ཤར་ལབ་པ་ནང་བཞིན་འབྲེལ་མེད་ཀྱི་སྐད་ཆ་གླེང་ཡག་དང་འབྲི་ཡག་བྱས་བསྡད་ཡག་དེ་ཁྱེད་རང་ཚོ་ད་དཔྱད་གཏམ་སྤེལ་ཡག་གི་ཅིག་ གྲོང་ཚོ་འདྲ་བོ་དེ་མེད་པ་མ་ཟད། དེ་ནས་དཔྱད་གཏམ་ཉན་ཡག་གི་ཅིག་གོ་ཤེས་ཕྲན་བུ་ཅིག་ཡང་མེད་པའི་གི་ད་མདོག་འདྲ་བོ་དེ་གསལ་པོ་བསྟན་གི་ཡོད་པ་དེ་ངའི་བརྙན་སྔོན་མ་དེ་ལ་ཡང་བསྐྱར་བལྟས་པ་ཡིན་ན་གསལ་པོ་ཆགས་ཡོད་རེད། ངས་དེ་ཞུ་གི་ཡོད། དེ་ནས་ཐུབ་བསྟན་ཐོགས་མེད་ཀྱིས་ང་ལ་དགག་པ་རྒྱག་ཡག་གི་བརྙན་གཉིས་པ་དེའི་ནང་ལོགས་ལ། ཨ་ནི་ཕྱོགས་གཅིག་ནས་དགེ་ལྡན་རྗེ་དེ་ཧིན་དི་གི་རྗེས་འབྲང་པ་ཕལ་པ་འཇིག་རྟེན་ཕལ་པ་ཅིག་ཡིན་པ་དང་། ཟམ་གདོང་རིན་པོ་ཆེ་དེ་ཤཱཀྱའི་དགེ་སློང་དང་དེ་ཡང་ངེས་འབྱུང་གི་ཨ་ནི་རྦད་དེ་རྒྱུད་ཟིན་བསྡད་པ་ལ་སོགས་པ་གི་ད་གནད་དོན་གླེང་བྱས་ནས། ཨ་ནི་དགེ་ལྡན་དང་ཟམ་གདོང་རིན་པོ་ཆེ་གཉིས་བར་ལ་རྟོགས་པ་གི་ཆ་ནས་མཆོག་དམན་ཡོད་པ་ཅིག་བཤད་འདུག་བ། ད་དེ་འདྲ་གི་གང་ཟག་ལ་ནང་གི་རྒྱུད་ཀྱི་རྟོགས་པ་གི་ཐོག་ལ་མཆོག་དམན་གྱི་སྐད་ཆ་བཤད་བཤད། ཡང་ཕྱོགས་གཞན་དག་ནས་གང་ཟག་གི་ཚོགས་གང་ཟག་གི་གཟུང་བར་མི་བྱ་གསུང་ཡག་གི་ཐུབ་པའི་གི་ལུང་དེ་གི་ལུང་འདྲེན་བྱེད་ཡག་དང་། དེ་གི་ལུང་འདྲེན་ད་རྒྱལ་ཚབ་རྗེ་གི་གསུང་དེ་ཚོ་འདྲེན་བྱས་ནས། ཨ་ནི་གང་ཟག་གི་ཚོགས་གང་ཟག་གི་གཟུང་གི་མ་རེད་བཤད་ཡག་ལ་སོགས་པ་དེ་འདྲ་གི་ཁོ་རང་གི་གཏམ་སྔ་ཕྱི་ལ་དེ་འདྲ་གི་ནང་འགལ་གི་ད་ཆ་མང་པོ་འདུག་ད་དེ་ཚོ་བཞག་བཞག་ན་འགྲིག་གི་རེད་དྲན་འདུག་ད་དེ་ཚོ་འགྲོ་རོགས་འདྲ་བོ་ཅིག་རེད། དེ་ནས་ཁོ་རང་གི་བརྙན་དང་པོ་དེའི་ནང་ལོགས་ལ་ཚབས་ཆེ་འདྲ་བོ་ཅིག་ག་རེ་བཤད་འདུག་ལབ་ན། ཨ་ནི་ང་རྒྱལ་བ་རིན་པོ་ཆེ་ལ་ཐུགས་ཕམ་བཟོ་མཁན་རེད་ཟེར་ཡག་གི་ཧམ་བཤད་དེ་བསྐྱར་ཟློས་བྱས་བཞག་ད་དེའི་ཧམ་བཤད་དེ་ཁོས་སྔོན་མ་ཡང་ཐེངས་མ་ཁ་ཤས་བྱས་བྱས་ནས། དེའི་ཧམ་བཤད་དེ་ཁུངས་སྐྱེལ་བྱེད་ཡག་ཤོག་ལབ་དུས་ཁོ་རང་ཡོང་ཡོད་མ་རེད། དེ་ག་རང་ནས་ཁོ་རང་གི་གཏམ་དེ་ཧམ་བཤད་ཡིན་པ་ཁུངས་སྐྱེལ་བྱེད་ཡག་མེད་པ་དེ་ད་ཡོངས་གྲགས་ཆགས་ཟིན་པའི་གནད་དོན་ཅིག་རེད། ཡིན་ན་ཁོས་དེ་རིང་དེ་ཡང་བསྐྱར་བསྐྱར་ཟློས་བྱས་ཡོད་རེད། བསྐྱར་ཟློས་བྱས་པ་དེ་མཉམ་དུ་རྒྱལ་བ་རིན་པོ་ཆེ་གིས་ཟམ་གདོང་རིན་པོ་ཆེའི་སྐོར་ལ་གསུང་ཆོས་ཀྱི་བརྙན་དེ་འདྲ་བསྟན་བྱས་ནས་ངའི་བཤད་རྒྱུ་དེ་ལ་ད་ཁོ་རང་གིས་དགག་པ་བྱེད་ཡག་གི་ཁུལ་བྱེད་ཀྱི་འདུག་ད་རྒྱལ་བ་རིན་པོ་ཆེ་གིས་ཟམ་གདོང་རིན་པོ་ཆེའི་སྐོར་ལ་གསུང་ཡག་དེ་ཟམ་གདོང་རིན་པོ་ཆེ་གིས་བོད་སྤྱི་ལ་ཞབས་ཕྱི་ཞུས་གནང་བ་དེ་ལ་བསྔགས་བརྗོད་མཛད་རྒྱུ་ཅིག་རེད་མ་གཏོགས། ཟམ་གདོང་རིན་པོ་ཆེ་དེ་བོད་ཀྱི་དགེ་ལྡན་རྗེ་རེད་གསུངས་ཡོད་མ་རེད། ངས་ཁ་སང་སྐད་ཆ་བཤད་ཡག་དེ་ཟམ་གདོང་རིན་པོ་ཆེ་ལ་བོད་ཀྱི་དགེ་ལྡན་རྗེ་ཟེར་ལབ་ན་འགྲིག་གི་མི་འདུག་ལབ་བྱས་ནས་སྐད་ཆ་བཤད་ཡོད་རེད་མ་གཏོགས། ཟམ་གདོང་རིན་པོ་ཆེ་གིས་བོད་ཀྱི་གཅིག་གི་རིག་གནས་དང་ནི་བོད་སྤྱི་པ་ལ་ཞབས་ཕྱི་ཞུས་ཡོད་མ་རེད་ཟེར་ངས་བཤད་ཡོད་མ་རེད། དེ་འདྲ་བྱེད་དུས་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དེ་དང་ངས་ཟམ་གདོང་རིན་པོ་ཆེ་གི་སྐོར་ལ་ཁ་སང་དགེ་ལྡན་རྗེ་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་ཡག་དེ། གང་ཟག་གཅིག་ཟམ་གདོང་རིན་པོ་ཆེ་གི་སྐོར་ལ་བཤད་ཀྱི་ཡོད་པ་ཡིན་ན་ལས། དེ་གི་བཤད་ཡག་གི་བརྗོད་བྱ་དེ་དོན་དག་དེ་མ་འདྲ་བ་གཉིས་བཤད་ཀྱི་ཡོད་དུས། ཐུབ་བསྟན་ཐོགས་མེད་ཀྱིས་དེ་འདྲ་གི་འབྲེལ་བ་མེད་འཇོག་གི་སྒྲུབ་བྱེད་བཀོད་སྟངས་དེ་ཚོ། རྒྱལ་བ་རིན་པོ་ཆེ་གི་མཚན་འཁྱེར་བྱས་ནས་དེ་འདྲ་གི་སྒྲུབ་བྱེད་བཀོད་སྟངས་དེ་ཚོ། ད་ཐུབ་བསྟན་ཐོགས་མེད་ཁོ་རང་ཚོ་གི་ངོ་ཚ་མེད་འཇོག་གི་རིགས་ལམ་རྙིང་པ་ཅིག་རེད། ད་དེ་ཁོ་རང་ཚོ་གི་དུས་ཡུན་རིང་པོ་ནས་ད་ཁོ་རང་ཚོ་མ་དགའ་ས་དེ་གླགས་མ་འཁེལ་བ་དང་། ཨ་ནི་མ་དགའ་ས་དེ་ནག་པོ་བཟོ་ཡག་གི་ད་ཆེད་དུ། ཨ་ནི་ག་དུས་ཡིན་ན་རྒྱལ་བ་རིན་པོ་ཆེ་གི་གསུང་དང་རྒྱལ་བ་རིན་པོ་ཆེ་གི་མཚན་བེད་སྤྱོད་ལོག་པ་གཏོང་ནས་ད་འཁྱོག་བརྗོད་དང་ནག་པོ་བཟོ་གི་ཡོད་པ་དེ། ད་ཁོ་རང་ཚོ་གི་ད་རིགས་ལམ་ལབ་དགོས་ཡོད་ན་འདྲ། ཁོ་རང་ཚོ་གི་ལག་ཆ་ཡོད་ན་མེད་ན་དེ་ཆགས་བསྡད་ཀྱི་ཡོད་རེད། ཐུབ་བསྟན་ཐོགས་མེད་ཀྱི་བྱེད་སྟངས་དེ་ཚོ་གིས་མ་འོངས་པ་ལོ་རྒྱུས་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ལ་མཛད་དཀའ་དང་མཚན་ཤས་ཆགས་ཡ་ཅིག་ཡིན་པ་དེ། ད་ཁོ་རང་གིས་རྒྱལ་བ་རིན་པོ་ཆེ་གི་མཚན་བེད་སྤྱོད་གཏོང་ཡིན་གཏོང་ཡིན། རྒྱལ་བ་རིན་པོ་ཆེ་མཚན་བེད་སྤྱོད་གཏོང་ས་དེ་ཁོ་རང་ཚོ་མ་དགའ་བསྡད་རྒྱུ་དེ་ཚོ་ལ་ནག་པོ་བཟོ་ཡ་དང་དེ་ཚོ་འབུར་འཇོམས་བྱེད་ཡ་གི་ཆེད་དུ་བེད་སྤྱོད་གཏོང་གི་ཡོད་དུས། རྒྱལ་བ་རིན་པོ་ཆེ་དེ་བྱམས་སྙིང་རྗེ་གི་བདག་པོ་ཅིག་དང་འགྲོ་བ་ཡོངས་ལ་རིས་མེད་དང་། ཨ་ནི་བོད་མི་གི་ཅིག་མགོན་སྐྱབས་ཅིག་ལ་ད་ཚང་མ་གིས་བརྩི་བཀུར་བྱེད་བསྡད་ཀྱི་ཡོད་པའི་ཆ་ནས། ཐུབ་བསྟན་ཐོགས་མེད་ཀྱིས་རྒྱལ་བ་རིན་པོ་ཆེ་གི་མཚན་དེ་ཨ་ནི་ཅིག་ཕྱོགས་དང་རིས་སུ་བཅད་བྱས་ནས་བེད་སྤྱོད་གཏོང་ཡ་དེ་རྒྱལ་བ་རིན་པོ་ཆེ་ལ་མཛད་དཀའ་དང་མཚན་ཤས་ཆགས་ཀྱི་ཡོད་རེད་ངས་དེ་ཞུ་གི་ཡོད། ལྷག་པར་དུ་ད་ཐུབ་བསྟན་ཐོགས་མེད་ཀྱི་ཁ་སང་གི་བརྙན་དེའི་ནང་ལོགས་ལ་ཧམ་བཤད་ཆེ་ཤོས་དེ་ག་རེ་བྱས་ཡོད་རེད་ཟེར་ན། སྤྱི་ཟླ་དང་པོ་གི་སྤྱི་ཚེས་6་གི་ཉིན་མོ་དེ་ལ་ནི་དོན་གྲུབ་ལྷ་དར་བོད་ཀྱི་རྒྱལ་དར་འཁྱེར་བྱས་ནས་ཨ་རིའི་གྲོས་ཚོགས་གཏོར་རྒོལ་བྱེད་ཡ་ལ་ཕྱིན་པ་རེད་ཟེར་ད་ཁོས་ཧམ་བཤད་བྱས་འདུག་བ། ཁ་སང་བརྙན་ཟམ་གདོང་རིན་པོ་ཆེ་དང་འབྲེལ་བའི་གི་བརྙན་དང་པོ་དེའི་ནང་ལ་ཁོ་རང་གིས་དེ་འདྲ་གི་ཧམ་བཤད་བྱས་འདུག་བ། གནད་དོན་འདི་ནི་བོད་པའི་གཏམ་དཔེ་ལ་རྐུ་མ་གཅིག་གིས་རྐུ་མ་100་བརྒྱབ་པའི་བདེན་དཔང་བྱས་ལབ་ཡ་ཆོད་རེད། ད་དེ་ནང་བཞིན་ཆགས་ཀྱི་ཡོད་རེད། ཐུབ་བསྟན་ཐོགས་མེད་ཀྱིས་འདི་འདྲ་གི་རྫུན་ཆེན་པོ་ཅིག་དང་འདི་འདྲ་གི་ཧམ་པ་ཆེན་པོ་ཅིག་བཤད་པ་དེ་ནི་ཁོ་རང་གིས་ནམ་རྒྱུན་དུ་ཁོ་རང་མི་དགའ་ས་དེ་ལ་ག་ཚོད་ཀྱི་ཧམ་བཤད་འཁྱོག་བརྗོད་བྱས་ནས་ནག་པོ་བཟོ་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་པ་དང་། ཁོ་རང་གི་བརྙན་དེ་ཚོ་ལ་བདེན་པ་གི་རིན་ཐང་ཏིལ་འབྲུ་ཙམ་ཡང་མེད་པ་དེ་ད་གསལ་པོ་བདེན་པོ་བྱེད་ཐུབ་ཀྱི་རེད། ཐུབ་བསྟན་ཐོགས་མེད་ཁོ་དང་ཁོའི་ཕྱོགས་གཏོགས་རྫོགས་སངས་ལ་སོགས་པའི་གི་སྐབས་དེ་དུས་ཡང་འདི་འདྲ་རང་བཤད་བྱས་ནས། ཨ་ནི་ང་ཚོ་ནང་མི་སོང་སྐབས་དེ་དུས་ཌི་སི་ལ་ཨ་ནི་རྦད་དེ་ཌོ་ནལ་ཊམ་ལ་རྒྱབ་སྐྱོར་བྱེད་ཡ་དང་ཨ་རི་གི་བྷའི་ཌེན་གི་གཞུང་ལ་ངོ་རྒོལ་བྱེད་ཡ་ཕྱིན་པ་རེད། གྲོས་ཚོགས་གཏོར་རྒོལ་བྱེད་ས་ནས་ཡོད་རེད་ལབ་བྱས་ནས་ཁོང་ཚོས་ཧམ་བཤད་བྱས་པ་རེད་བ། སྐབས་དེ་དུས་ཡིན་ན་ལས། དོན་ངོ་མའི་ཐོག་ལ་ཁོང་ཚོ་གི་གཏམ་དེ་ཚོ་ཡོངས་སུ་ཧམ་བཤད་རྫུན་སྒྲིག་དང་འཁྱོག་བཤད་ཆགས་བསྡད་ཀྱི་ཡོད་རེད། ག་རེ་བྱས་ནས་ཞུ་དགོས་ལབ་ན། དེའི་ཉིན་མོ་དེ་ལ་ངའི་བུ་མོ་འདྲ་བོ་བྱས་ན་སློབ་གྲྭ་ཡོད་རེད། སློབ་གྲྭ་ལ་སོང་བ་རེད། ངའི་བཟའ་ཟླ་ལས་ཀ་ལ་སོང་བ་རེད། ང་དུས་ཚོད་རིང་པོ་གི་སྔོན་ལ་ ཨེ་པོའིན་མེན་ཊི་དུས་ཅི་བཟོས་པ་ནང་བཞིན་ཨ་རིའི་ནིའུ་ཡོག་མངའ་སྡེ་གཞུང་གི་ངོ་སྤྲོད་ལག་འཁྱེར་སི་ཊེ་ཊི་ཨའི་ཌི་དེ་བརྗེ་པོ་རྒྱག་ག་ལ་ཕྱིན་པ་རེད། བཟོ་བ་ལ་ཕྱིན་པ་རེད། དེ་བྱེད་དུས་སྐབས་དེ་དུས་ཀྱི་ངའི་བོད་གླེང་བ་ཊོག་ཊི་བེ་ཊི་གི་བརྙན་ལམ་ལ་ཨ་ནི་བློ་ཕམ་དང་དཀར་ནག་ས་སྟོང་ཟེར་ལབ་ཡག་གི་བརྙན་ཅིག་གི་ནང་ལོགས་ལ་སྐབས་དེ་དུས་ཀྱི་དངོས་ཡོད་གནས་སྟངས་ག་རེ་ཡིན་པ་དེ་གསལ་པོ་ཤེས་ཟིན་པ་ཅིག་རེད་མ་གཏོགས་ཐུབ་བསྟན་ཐོགས་མེད་ནང་བཞིན་དེ་རིང་མི་བདེན་རྫུན་སྒྲིག་བྱེད་ཀྱི་མེད། དེ་བྱེད་དུས་ཨ་རིའི་གྲོས་ཚོགས་གཏོར་རྒོལ་བྱས་ཉིན་མོ་དེར་ང་ཀྲོམ་ལ་རྒྱབ་སྐྱོར་དང་བྷའི་ཌེན་ལ་ངོ་རྒོལ་བྱེད་ཡག་ལ་ང་ཌི་སི་ལ་སོང་བ་རེད་ལབ་བྱས་ནས་ད་དེ་འདྲ་གི་སྐད་ཆ་བཤད་མཁན་དེ་ཚོ་ཡོངས་སུ་རྫོགས་པ་མི་བདེན་རྫུན་སྒྲིག་དང་དཀར་ནག་གོ་ལྡོག་བྱ་ཡག་ལ་ངོ་ཚ་རྩ་བ་ཉིད་ནས་མེད་འཇོག་མཁན་མི་ཤ་སྟག་ཆགས་བསྡད་ཡོད་རེད། དེ་ངས་བདེན་དཔང་ཅིག་གི་ཐོག་ནས་བཤད་ཀྱི་ཡོད་མ་གཏོགས་ཧམ་པ་བཤད་ཀྱི་མེད། རྒྱུ་མཚན་ག་རེ་བྱས་ནས་རེད་ལབ་ན་དེའི་ཉིན་མོ་དེ་ང་ཌི་སི་ལ་རྩ་བ་ཉིད་ནས་སོང་མེད་པ། དེའི་ཉིན་མོ་དེ་ང་ཚོ་ནང་མི་ཚོ་གི་གནས་སྟངས་དེ་སློབ་གྲྭ་དང་ལས་ཀ་དང་མངའ་སྡེ་གི་ལག་འཁྱེར་བཟོ་བར་སོང་བ། དེ་ཚོ་ང་ཚོ་གི་བུ་མོ་གི་སློབ་གྲྭ་ཡིན་ན་འདྲ། བཟའ་ཟླ་གི་ལས་ཀ་བྱེད་ས་གི་ལས་ཁང་ཡིན་ན་འདྲ། མངའ་སྡེ་གི་ཨའི་ཌི་བཟོ་ས་གི་འབྲེལ་ཡོད་ལས་ཁང་གི་ཡིག་ཆ་གི་ནང་ལོགས་ལ་གསལ་པོ་འཁོད་ཟིན་ཡོད་ཀྱི་རེད། ཉི་མ་རེ་རེ་གི་ཚིག་ཐོ་ཡོད་རེད། མི་སུ་དང་སུ་སླེབས་ཡོད་མེད། སུ་ལས་བཅར་ཞུས་ཡོད་མེད། སུ་སློབ་བཅར་ཞུས་ཡོད་མེད། སུ་གི་ངོ་སྤྲོད་ལག་འཁྱེར་བཟོས་ཡོད་མེད་ཆ་ཚང་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ཐུབ་བསྟན་ཐོགས་མེད་དང་དེའི་རྗེས་ལ་ད་ང་ལ་གྲོགས་པོ་དེ་འདྲ་གི་སྒྲ་སྒམ་གཏོང་ཡོང་གི་འདུག་སྒྲ་སྒམ་དེ་ཚོ་ཉན་པའི་སྐབས་ལ་ཊེ་ལི་གྷི་རམ་དེ་འདྲ་གི་ནང་ལོགས་ལ་ཡང་ཕྱོགས་ལྷུང་ཅན་དང་ཧམ་ཤེད་ཅན་ཁག་ཅིག་གིས་ཨ་ནི་དོན་གྲུབ་ལྷ་དར་དེ་ཉིན་མོ་ཌི་སི་ལ་སོང་བ་རེད་ལབ་ཀྱིན་སྡིག་པ་མིག་བཙུམ་གྱི་སྒོ་ནས་ཐུབ་བསྟན་ཐོགས་མེད་ཀྱི་རྫུན་གཏམ་རྗེས་ཟློས་ཨུ་ཚུགས་བྱེད་ཀྱིན་ནས་དེ་འདྲ་གི་ཁོང་ཚོ་གི་འཁྱོག་བརྗོད་བྱེད་ཡ་དེ་ཚོ་ཁྲིམས་ཐོག་ནས་དེད་པ་ཡིན་ན་ཐུབ་བསྟན་ཐོགས་མེད་ཁོང་རང་ཚོ་ལ་ཁྲིམས་ཐོག་ནས་ནག་ཉེས་ཆེན་པོ་ཕོག་ཡ་གི་རྒྱུ་ཆགས་བསྡད་དགོས་རེད། ཁོང་ཚོའི་སྐད་ཆ་དེ་ཚོ། དེ་བོད་པའི་གཏམ་དཔེ་ལ་ར་སྤུའི་འུར་རྡོས་ར་ཡི་མགོ་བོ་གཏོར་ལབ་པ་ནང་བཞིན་ཁོ་རང་ཚོ་གི་སྐད་ཆ་དེ་གིས་ཁོ་རང་ཚོ་ཁྲིམས་ཁང་ནང་ལོགས་ལ་ནག་ཉེས་ཕོག་ཡ་གི་རྒྱུ་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ལས་གནས་སྐབས་ཅིག་ལ་བོད་པ་ནང་ཁུལ་ཁྲིམས་ས་ལ་འདེད་མ་དགོས་པའི་རེ་བ་བྱེད་ཀྱི་ཡོད། འོ་མ་ཐུག་བར་དུ། ངས་དེ་རིང་སླར་ཡང་གསལ་པོ་བཟོ་ཡ་ལ། ཀྲོམ་གྱིས་ཌོ་ནལ་ཀྲམ་སྲིད་འཛིན་གྱི་སྐབས་ལ་རྒྱ་ནག་ལ་ཁ་གཏད་གདོང་ལེན་ནུས་པ་ཐོན་པ་བྱས་པ་དང་ཨ་རིའི་སྲིད་འཛིན་གཞན་དག་ནང་བཞིན་བོད་རྒྱ་ནག་གི་ཆ་ཤས་རེད་མ་ལབ་པའི་རྒྱུ་མཚན་གྱི་ཐོག་ནས་ངས་ཀྲོམ་ལ་རྒྱབ་སྐྱོར་ཞུ་བ་ཡིན། འོས་བསྡུ་གི་སྐབས་ལ་དེ་ལ་འགྱུར་བ་མེད། ད་ལྟ་ཡིན་པ་ཡིན་ན་ལ་ང་ཀྲོམ་ལ་དགའ་བོ་ཡོད། རྒྱབ་སྐྱོར་ཡོད། དེ་སྤོབས་པ་ཡོད། ང་བོད་པ་ཡིན་པའི་ཆ་ནས། ཡིན་ན་ལས་ཀྲོམ་ལ་རྒྱབ་སྐྱོར་དང་བྷའི་ཌེན་ལ་ངོ་རྒོལ་བྱེད་ཡག་གི་ཆེད་དུ་ང་ཌི་སི་ལ་རྩ་བ་ཉིད་ནས་སོང་མེད། དེ་ངས་ག་རེ་བྱས་ནས་བཤད་ཀྱི་ཡོད་ལབ་ན་ང་ལ་རྒྱབ་སྐྱོར་བྱེད་བསྡད་མཁན་ང་ལ་དགའ་མཁན་ཚོ་ལ་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་གསལ་བཤད་བཟོ་ཡག་གཅིག་དང་། ཐུབ་བསྟན་ཐོགས་མེད་ཀྱི་བཟོ་འདྲ་བོ་ཧམ་བཤད་ལོག་བཤད་འཁྱོག་བརྗོད་ཀྱི་རྫུན་གཏམ་སྤེལ་བསྡད་མཁན་དེ་ཚོ་ལ་དཀར་ནག་གསལ་སྟོན་གྱི་གདོང་མཛུབ་ཐེངས་གཅིག་སྤྲད་ཀྱི་ཡོད། དེ་ཁྱེད་རང་ཚོ་ཧ་གོ་བ་གྱིས། ངོ་ཚ་ཁྲེལ་མེད་དང་ལས་རྒྱུ་འབྲས་ཆད་སོགས་ཀྱི་མི་དཀར་བོ་ལ་ཉེས་མེད་ཉེས་འདོགས་བྱེད་ཀྱི་ནི་ཞྭ་མོ་ནག་པོ་མ་གཡོག་ན་ཡག་གི་རེད། ཁྱེད་རང་ཚོ། ལྷག་པར་དུ་ཁྱེད་རང་ཚོ་གིས་རྒྱལ་བ་རིན་པོ་ཆེ་གི་མཚན་བེད་སྤྱོད་གཏོང་གི་འདུག་བ། དེ་དང་མཉམ་དུ་རྒྱལ་བ་རིན་པོ་ཆེ་གི་མཚན་འབོད་གི་འདུག་བ། ཁྱེད་ཚོ་གིས། ཌི་སི་ལ་མ་སོང་བ་ལ་སོང་རེད་ལབ་བྱས་ནས་ཨ་རིའི་གྲོས་ཚོགས་གཏོར་མཁན་དང་ཨ་རིའི་གཞུང་ལ་ངོ་རྒོལ་བྱེད་མཁན་གྱི་ནང་ལོགས་ལ་ཨུ་ཚུགས་བྱེད་བྱས་ནས་ང་ཚོ་ནང་མི་ཚོ་སྐྱོབ་བྱས་ནས། མི་ལ་འདི་འདྲ་གི་མ་ཉེས་ཁ་གཡོག་བྱས་ཡས་བྱས་རྒྱལ་བ་རིན་པོ་ཆེ་གི་མཚན་འབོད་ཡ་དེ་དངོས་གནས་ཀྱི་རྒྱལ་བ་རིན་པོ་ཆེ་ལ་མཚན་སྨོད་དང་མཚན་ཤས་དང་ཁྱེད་རང་ཚོ་ཐུབ་བསྟན་ཐོགས་མེད་གཙོས་པའི་ཁྱེད་རང་ཚོ་ཆོས་ཕྱོགས་ཀྱི་ཆ་ནས་བཤད་པ་ཡིན་ན་དངོས་གནས་ཀྱི་སྡིག་པ་ཚབས་ཆེན་དང་དད་པ་དམ་ཚིག་ཉམས་ཡག་གི་རྒྱུ་ཆགས་ཀྱི་ཡོད་རེད། དེ་ཚོ། དེ་འདྲས་ཀྱི་རྒྱལ་བ་རིན་པོ་ཆེ་གི་མཚན་དང་མཉམ་དུ་ཧམ་པ་དང་སྐྱག་རྫུན་བཤད་ཀྱི་ཡོད་རེད་ཁྱེད་ཚོ་གིས། དེ་ཆོས་ཀྱི་ཆ་ནས་བསམ་བློ་གཏོང་ཡོད་ན་སྡིག་པའི་ལས་ཚ་པོ་ཅིག་རེད། མི་རིགས་ཀྱི་ངོས་ནས་དང་ཆབ་སྲིད་ཀྱི་ངོས་ནས་བཤད་པ་ཡིན་ན། ཁྱེད་ཚོ་བོད་པ་ཅིག་ཡིན་པའི་ཆ་ནས་བོད་པའི་ཞབས་འདྲེན་རེད། ཁྱེད་རང་ཚོ་དེ་འདྲ་གི་བོད་པ་ནང་ཁུལ་ལ་ཉེས་མེད་ཉེས་འཛུགས་དང་དཀར་ནག་གོ་ལྡོག་གི་མ་ཉེས་ཁ་གཡོག་བྱེད་ཡ་དེ། ག་རེ་བྱས་ནས་ཞུ་གི་ཡོད་ལབ་ན་ཁྱེད་ཚོ་གི་སྐད་ཆ་རྫབ་ཆེན་དེ་ལ་བདེན་པ་ཏིལ་འབྲུ་ཙམ་ཡང་ཡོད་མ་རེད། ཁྱེད་རང་ཚོ་གི་མ་ཉེས་ཁ་གཡོག་བྱེད་བྱས་ནས་ང་ལ་བཙུགས་ཡོད་གི་ནག་ཉེས་དེ་ངའི་ནང་མི་དང་བཅས་པ་གི་མི་ཚེ་ལ་དོ་ཕོག་ཡོང་ཡ་གི་ནག་ཉེས་ཅིག་བཙུགས་གི་ཡོད་རེད་བ། ཁྱེད་ཚོ་གི། ཁྱེད་ཚོ་གིས་བྱེད་ཐུབ་ཀྱི་ཡོད་མ་རེད་མ་གཏོགས་བྱེད་ཐུབ་ཀྱི་ཡོད་ན། ང་དང་ངའི་ནང་མི་ཁྲིམས་འགལ་ནག་ཉེས་ཅན་དུ་འགྲོ་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། ངོ་ཚ་གི་མི་འདུག་བས་ཁྱེད་རང་ཚོ། ང་བོད་པ་གཅིག་དང་། དེ་ཡང་། དགྲ་གཉེན་མ་ནོར་བ་བྱེད་བྱས་ནས་དཀའ་ངལ་ག་ཚད་འཕྲད་མིན་ལ་མ་ལྟོས་པའི་དགྲ་བོ་རྒྱ་ནག་ལ་ངོས་འཛིན་འགྱུར་བ་མེད་པའི་གི་ལས་འགུལ་སྤེལ་བསྡད་མཁན་ཅིག་རེད། ཐུབ་བསྟན་ཐོགས་མེད་ཁྱེད་རང་ཚོའི་གྲས་ཀྱི་རྒྱལ་བ་རིན་པོ་ཆེ་གི་མཚན་བེད་སྤྱོད་ལོག་པ་གཏོང་བྱས་ནས་ང་བཟོ་འདྲ་བོ་ངའི་བཟོ་འདྲ་བོ་ལ་མ་ཉེས་ཁ་གཡོག་ག་ཚད་བྱས་པ་ཡིན་ན་ལས་ ང་དགྲ་གཉེན་མ་ནོར་བ་བྱེད་བྱས་ནས་དགྲ་བོ་རྒྱ་ནག་ལ་ངོ་རྒོལ་མཐའ་གཅིག་ཏུ་བྱས་ནས་བསྡད་ཡོད། དེ་འདྲའི་བསྡད་མཁན་གྱི་མི་གཅིག་ལ་ཁྱེད་ཚོ་གི་བོད་པ་ཅིག་ཡིན་པའི་ཆ་ནས་འདི་འདྲའི་གི་ཉེས་མེད་ཉེས་འཛུགས་ཀྱི་ནག་པོ་བཟོ་ཡག་གི་ཐབས་ཤེས་བྱེད་ཡག་དང་། དེ་ཡང་རྒྱལ་ཁབ་ཅིག་གི་གྲོས་ཚོགས་གཏོར་ཡག་ལ་སོང་བ་རེད་ཟེར་ཡག་དེ་ཚོ་ཁྱེད་རང་ཚོ་དངོས་གནས་ཀྱི་བོད་པའི་ལ་རྒྱ་དང་ངོ་ཚ་ཏིལ་འབྲུ་ཙམ་ཡང་མེད་པའི་གི་བདེན་དཔང་ཆགས་ཀྱི་ཡོད། ཁྱེད་ཚོ་གི་ཕྱོགས་གཅིག་ནས་དེ་རིང་ཟམ་གདོང་རིན་པོ་ཆེ་དགེ་འདུན་རྒྱལ་ལ་དཔེ་བླངས་པ་དེ་ངས་དགེ་འདུན་རྒྱལ་ལ་མཚན་སྨད་རེད་ལབ་དུས། མི་རིགས་བར་ལ་ཅིག་དཀྲུག་ཤིང་ཡིན་ན་ཅིག་འགྲོ་གི་ཡོད་རེད་ལབ་གི་འདུག་དཀྲུག་ཤིང་ངོ་མ་རྒྱག་མཁན་དེ་ཁྱེད་རང་ཚོ་རེད་འདུག་གྲོས་ཚོགས་གཏོར་རྒོལ་བྱེད་ཡ་མ་བྱས་ན་ལས་སོང་རེད་ལབ་བྱས་ནས་ཨ་རི་གི་རྒྱལ་ཁབ་དང་ཨ་རི་ལ་གནས་སྡོད་བྱེད་མཁན་གྱི་བོད་པ་བར་ལ་ཁྱེད་ཚོ་དཀྲུག་ཤིང་རྒྱག་གི་འདུག་དཀྲུག་ཤིང་ངོ་མ་དེ་རེད་བ། བོད་པའི་རྒྱལ་དར་འཁྱེར་བྱས་ནས་ཨ་རིའི་གྲོས་ཚོགས་གཏོར་བ་ལ་མ་སོང་བ་ཡིན་ན་སོང་རེད་ལབ་གི་འདུག་ཁྱེད་རང་ཚོ། དཀྲུག་ཤིང་ངོ་མ་དེ་དེ་རེད་ད། ཁྱེད་རང་ཚོ་ཧ་གོ་ཟེར། དེ་ཧ་གོ་བ་བྱེད་དགོས་རེད་ཁྱེད་རང་ཚོ། ཁྱེད་ཚོའི་བྱེད་སྟངས་དེ་ཚོ་དངོས་གནས་ཀྱི་བོད་པའི་ལ་རྒྱ་དང་ཁྲིད་ངོ་ཚ་ཏིལ་འབྲུ་ཙམ་ཡང་མེད་འཇོག་གི་བདེན་དཔང་ཆགས་ཀྱི་ཡོད་རེད་ཁྱེད་རང་ཚོ། ངའི་སྐད་ཆ་དེ་ཚོ་མ་ཤེས་ཀ་མེད་ཆགས་སོང་དེ་རིང་། ཁྱེད་རང་ཚོ་གི་བྱེད་ཡ་དེ་ཐལ་དྲགས་པའི་རྒྱུ་མཚན་གྱིས། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ཁྱེད་རང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་དང་འགྲོ་བ་མི་གཅིག་ལྷག་པར་དུ་ཁྱེད་ཚོ་རྒྱལ་བ་རིན་པོ་ཆེ་གི་མཚན་བེད་སྤྱོད་གཏོང་མཁན་ཅིག་ཡིན་པའི་ཆ་ནས། འདི་འདྲའི་གི་མ་ཉེས་ཁ་གཡོག་དང་མི་བདེན་རྫུན་སྒྲིག་བྱེད་བྱས་ནས་སྐད་ཆ་བཤད་ཡ་དེ་ཁྱེད་རང་ཚོ་གི་དངོས་གནས་ཀྱི་ངོ་ཚ་དང་ནག་ཉེས་ཚབས་ཆེན་རེད། ཊེ་ལི་གྷི་རམ་ནང་སྐད་ཆ་བཤད་མཁན་ཡིན་ན་འདྲ། ཐུབ་བསྟན་ཐོགས་མེད་ཀྱི་བཟོ་འདྲ་བོ་བརྙན་བཟོ་ནས་བཤད་མཁན་ཡིན་ན་འདྲ། མཆན་བཏབ་མཁན་ཡིན་ན་འདྲ། དེ་ཚོ་ཚང་མ་ལ་ལབ་གི་ཡོད་ད་ངས། ཁྱེད་ཚོ་གིས་འདི་འདྲ་བྱས་ནས་མི་གིས་མ་བྱས་པ་བྱས་སོང་། མ་ལབ་པ་ལབ་སོང་ལབ་བྱས་ནས། ངའི་བཟོ་འདྲ་བོ་གིས་གཏམ་བདེན་པ་བཤད་རྒྱུ་དེ་ལ་བདེན་པ་གི་ལན་རྒྱག་ཡ་མེད་དུས། ཨ་ནི་མི་ལ་སྤྱི་ཚོགས་མ་དཀྲུག་ན་དཀྲུག་གི་འདུག་ལབ་ཡ་དང་། ཨ་ནི་དེ་འདྲ་གི་དཀྲུག་བྱས་ནས་ད་ཁ་ཅིག་གིས་སྤྱི་ཚོགས་ནས་ཁོ་ཟོལ་ལ་ཕར་ཕུད་དགོས་རེད་ལབ་གི་འདུག་ཁྱེད་ཚོ་གིས། དེ་འདྲའི་རྒྱལ་ཁབ་ཀྱི་ཁྲིམས་ཀྱི་ཐོག་ནས་ནག་ཉེས་ཕོག་ཐབས་བྱེད་ཡ་དང་སྤྱི་ཚོགས་ནས་ཟུར་ནས་ཕུད་དགོས་རེད་ལབ་ཡ་གི་སྐད་ཆ་དེ་ཚོ་ཁྱེད་རང་ཚོ་གི་གཏམ་སྔ་ཕྱི་མི་མཐུན་པའི་སྤྱི་ཚོགས་དབྱེ་འབྱེད་དང་གཏོར་བརླག་བྱེད་སྟངས་ཅིག་རེད། དེ་བོད་པའི་ཞབས་འདྲེན་རེད་ཁྱེད་རང་ཚོ། ཁྱེད་ཚོ་གི་ཕྱོགས་གཅིག་ནས་ཨ་ནི་ཅིག་དེའི་ཉིན་མོ་དེར་ཝ་ཤིང་ཊོན་ཌི་སི་ལ་བོད་པའི་རྒྱལ་དར་འཁྱེར་ནས་འགྲོ་མཁན་དེ་ཚོ་ཨ་ནི་རྦད་དེ་བོད་པའི་རྩ་དོན་ལ་གནོད་མཁན་ཡིན་པ། བོད་པ་ལ་གནོད་ཀྱི་ཡོད་པ་ཞེ་པོ་བཤད་ཀྱི་འདུག་བ། ཁྱེད་ཚོ་དེ་འདྲ་གི་བོད་ཀྱི་འཐབ་རྩོད་དང་བོད་ཀྱི་རྒྱལ་དར་ལ་དགའ་བོ་དང་གུས་ཞབས་ཡོད་ན། ནམ་རྒྱུན་རྒྱ་མིའི་གཞུང་ཚབ་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་སྐད་འབོད་ལ་ག་རེ་བྱས་ནས་ཡོང་གི་མེད། ག་རེ་བྱས་ནས་འགྲོ་གི་མེད། ཁྱེད་རང་ཚོ་གི་སྤྱི་ཚོགས་དཀྲུག་ཤིང་རྒྱག་མཁན་གྱི་སྤྱི་ཚོགས་ཀྱི་དཀྲུག་མཁན་དང་རྒྱལ་བ་རིན་པོ་ཆེའི་མཚན་ལོག་སྤྱོད་བྱས་བསྡད་མཁན་གྱི་འཕྲིན་ལས་སྐལ་བཟང་གི་རོ་ལ་བོད་ཀྱི་རྒྱལ་དར་གཡོག་དུས་ཁྱེད་རང་ཚོ་གིས་ག་རེ་བྱས་ནས་བཀག་འགོག་བྱས་མེད། ག་རེ་བྱས་ནས་སྡུག་སྐད་རྒྱག་མེད། ངས་མིང་དེ་མང་པོ་གི་དྲན་སོང་། སྔོན་མ་ངས་བོས་མེད། ད་ཁྱེད་ཚོ་ལ་མ་བོས་པ་ཡིན་ན། ཁྱེད་རང་ཚོ་ཧམ་པ་ཚ་རུ་ཚ་རུ་འགྲོ་གི་འདུག་ཁྱེད་རང་ཚོའི་བྱེད་ཕྱོགས་དེ་ཁྱེད་རང་ཚོའི་དྲན་པ་བརྗེད་འགྲོ་གི་འདུག་ལྷག་པར་དུ། དེ་འདྲ་ག་དུས་ཡིན་ན་དེ་འདྲ་སྤྱི་ཚོགས་ཀྱི་ནང་ལོགས་ལ་ཧམ་པ་ལོག་བཤད་འཁྱོག་བརྗོད་བྱས་བསྡད་མཁན་དེ་ཚོ། ཁྱེད་རང་ཚོ་ད་ཁྲིད་ངོ་ཚ་ཡོད་ཟེར་བྱས་ན་དགའ་གི་རེད་དྲན་འདུག་འདི་འདྲ་གི་མི་ལ། ད་མ་ཉེས་ཁ་གཡོག་བྱེད་ཡ་དེ་ཁྱེད་རང་ཚོ་མཚམས་དང་ཚོད་ཡོད་པ་ཅིག་བྱས་ན་འཇིག་རྟེན་མི་ཆོས་དང་དམ་པ་ལྷ་ཆོས་གཉིས་ཀ་ནས། ད་དེ་ག་རེ་ལབ་དགོས་རེད། སྔ་འགྱོད་ཕྱི་སྡོམ་བྱེད་ཡ་གི་ད་དུས་ཚོད་ཅིག་རེད་ཁྱེད་རང་ཚོ། ཁྱེད་ཚོ་གིས་བོད་ཀྱི་རྒྱལ་དར་དང་བོད་ཀྱི་རྩ་དོན་དང་རྒྱལ་བ་རིན་པོ་ཆེ་ལབ་ཀྱི་མཚན་ལབ་བྱས་ནས་མཚན་འབོད་བྱས་ནས་འདི་འདྲ་བྱེད་ཡ་དེ་ཚང་མ་ཤོག་ཁག་དཔུང་སྒྲིག་དང་དཀར་ནག་ལུང་འདྲེན་གྱི་ཆེད་དུ་རེད་མ་གཏོགས་རྩ་དོན་འཐབ་རྩོད་ཀྱི་ཆེད་དུ་ཁྱེད་ཚོ་གིས་ག་ཚོད་འགན་འཁྱེར་གྱི་ཡོད་པ་དེ་སྤྱི་ཚོགས་ཞ་ར་མ་རེད། ལོང་བ་མ་རེད། འོན་པ་མ་རེད། མཐོང་བསྡད་ཀྱི་ཡོད་རེད་ག་དུས་ཡིན་ན་ལས། ངས་ད་ལྟ་བར་དུ་གཏམ་དང་སྐད་ཆ་དེ་ཚོ་བོད་སྤྱི་དོན་དང་དེ་བོད་རང་བཙན་གྱི་ཆེད་དུ་བཤད་ཀྱི་ཡོད་པ་བྱེད་ཀྱི་ཡོད་པ་དེ་ཉུང་ཤོས་ལ་ཡང་ངས་མི་ལོ་20་ལྷག་གི་ལོ་རྒྱུས་ནས་ར་འཕྲོད་ཡ་ཡིན། ང་ལ་དེའི་ཐད་ལ་སྤོབས་པ་ཡོད། དེ་རིང་ངས་གསལ་བོ་བཟོ་དགོས་ཡ་གཅིག་ལ། མཐའ་མ་དེ་ལ་ངས་གསལ་བོ་བཟོ་དགོས་ཡ་གཅིག་ལ། ངས་བརྙན་སྔོན་མའི་ནང་ལ་ངས་ག་རེ་བཤད་ཡོད་ལབ་ན། ང་ལ་མཚོན་པ་ཡིན་ན་ཟམ་གདོང་རིན་པོ་ཆེ་ཁོང་ཝཱ་ར་ཎ་སི་གི་གཙུག་ལག་སློབ་ཁང་དང་ཤེས་ཡོན་སྲིད་བྱུས་ཀྱི་ངོས་ནས་བོད་ཀྱི་རིག་གནས་དང་སྐད་ཀྱི་ཐད་ལ་བཀའ་དྲིན་ཆེན་པོ་ཡིན་པའི་གི་ཤེས་ཚོར་གསལ་བོ་ཡོད། དེ་ག་ནང་བཞིན་ཟམ་གདོང་རིན་པོ་ཆེ་ཤེས་བྱའི་གནས་མང་པོ་ལ་མཁྱེན་རྒྱ་དང་ངག་རྩལ་གྱི་ཀུན་ཡངས་ལ་ཡི་རང་གུས་བཀུར་ཆེན་པོ་ཡོད་མཁན་ཅིག་ཡིན་པ་ནང་བཞིན་དེ་སྔོན་ཁོང་ལ་ཆེ་བསྟོད་ཀྱི་རྩོམ་ཡིག་ཡང་བྲིས་མྱོང་། ངས་ལབ་ཡོད་བརྙན་སྔོན་མ་དེའི་ནང་ལ། ཡིན་ན་ལས་ཟམ་གདོང་རིན་པོ་ཆེ་གིས་དགེ་འདུན་རྒྱལ་ལ་དཔེ། ཟམ་གདོང་རིན་པོ་ཆེ་དེ་དགེ་འདུན་རྒྱལ་ལ་དཔེ་སྦྱར་ཡ་དེ་ང་མོས་མཐུན་མེད་ཟེར་ཏེ། ག་རེ་བྱས་ནས་མོས་མཐུན་མེད་ལབ་པ་ཡིན་ན། དགེ་འདུན་རྒྱལ་དང་ཟམ་གདོང་རིན་པོ་ཆེ་དཔེ་དོན་གནད་དོན་འདི་དང་འདི་གི་ཐོག་ནས་དཔེ་དོན་མཚོན་གྱི་མི་འདུག་ལབ་བྱས་ནས་ངས་གསལ་པོ་བྱས་ནས་ཞུས་ཡོད་བརྙན་སྔོན་མ་དེའི་ནང་ལ། དེ་ལ་ང་འགྱུར་བ་གང་ཡང་མེད། དེ་བས་ན་རྗེ་ཟམ་གདོང་རིན་པོ་ཆེ་གི་དངོས་བརྒྱུད་ཀྱི་སློབ་མ་ཚོ་གི་དགེ་སློབ་ཀྱི་ཀུན་སློང་ཅན་གྱི་ཐོག་ནས་འཁྲུངས་སྐར་སྲུང་བརྩི་ཞུ་བ་དེ་ལ་ཡི་རང་མ་གཏོགས་དེ་ལ་མ་འགྲིག་པ་ཞུ་ཡག་གི་བསམ་བློ་ཁོ་རང་མེད། ངས་དེ་ཡང་ཁ་སང་གི་བརྙན་སྔོན་མ་དེ་ནས་ཞུས་ཡོད། དེ་དང་མཉམ་དུ་ཟམ་གདོང་རིན་པོ་ཆེ་ལ་བོད་ཀྱི་དགེ་ལྡན་ཅན་ཟེར་ཡ་དེ་ལ་དགག་པ་ཡོད། དགག་པ་ཡོད་པའི་གི་རྒྱུ་མཚན་དེ་འདི་དང་འདི་ཡིན་ལབ་བྱས་ནས་ཁ་སང་བརྙན་སྔོན་མ་དེ་ནང་ཞུས་ཟིན་པ་དེ་ལ་འགྱུར་བ་ཏིལ་འབྲུ་ཙམ་ཡང་མེད་ཞུ་དགོས། དེ་ནས་ཚང་མ་བཀའ་དྲིན་ཆེ།